ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཨ་ཧྥེ་རི་ཀའི་ནང་ཆིབས་བསྒྱུར་ཕྱིར་འཐེན་གནང་ཡོད་པ་དང་། མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་ཞིག་གིས་ཡང་བསྐྱར་རང་ལུས་མེར་སྲེག་བཏང་བའི་གནས་ཚུལ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་ལྡི་ལིའི་བཅའ་སྡོད་སྐུ་ཚབ་དོན་གཅོད་བསྟན་པ་ཚེ་རིང་ལགས་ཀྱིས་གསུངས་དོན། ༸གོང་ས་མཆོག་གི་ཐོངས་མཆན་སྙན་ཞུ་ཕུལ་ནས་ཟླ་བ་གཅིག་ལྷག་འགྲོ་གི་ཡོད་ཀྱང་། ལྷོ་ཨ་ཧྥེ་རི་ཀ་གཞུང་གིས་ལན་འདེབས་གང་ཡང་བྱས་མེད་པས། ༸གོང་ས་མཆོག་གིས་ནམ་རྒྱུན་རྒྱལ་ཁབ་གང་རུང་ལ་སུན་པོ་བཟོ་འདོད་མེད་ཕྱིར། ཐེངས་འདིར་ལྷོ་ཨ་ཧྥེ་རི་ཀའི་ནང་ཆིབས་བསྒྱུར་གནང་རྒྱུའི་མཛད་འཆར་ཕྱིར་འཐེན་བྱས་པ་ཡིན་ཟེར། དེ་མིན་འབར་མའི་དམངས་གཙོ་དོན་གཉེར་བ་ལྕམ་ཨང་སན་སུའུ་ཅི་དང་ལྷོ་ཨ་ཧྥེ་རི་ཀའི་ཚོང་དོན་མཉམ་འབྲེལ་ཚོགས་པ་སོགས་ནས་ལྷོ་ཨ་ཧྥེ་རི་ཀ་གཞུང་ལ་སྐྱོན་བརྗོད་ཤུགས་ཆེན་བྱེད་བཞིན་ཡོད་པ་དང་། ལྷོ་ཨ་ཧྥེ་རི་ཀ་གཞུང་གིས་ཚོང་དོན་མཉམ་འབྲེལ་ཚོགས་པའི་འགོ་ཁྲིད་ཁྲོད་ནས་གི་ཡུལ་དེའི་གྲོས་ཚོགས་ཀྱི་ཕྱི་ལོགས་ནས་མར་མེའི་ཁྲོམ་སྐོར་ཞིག་གི་སྟེང་། རྒྱ་ནག་གི་ཨ་ཧྥེ་རི་ཀ་ཚོང་འབྲེལ་གྲོགས་པོ་ཆེ་ཤོས་དེ་ཆགས་ཡོད་ན་ཡང་། ཚོང་གི་ཆེད་རང་ཉིད་ཀྱི་ཀུན་སྤྱོད་ཨ་སྒོར་དང་རྒྱ་ནག་གི་སྒོར་མོར་བརྗེ་མི་རུང་ལ། ལྷོ་ཨ་ཧྥེ་རི་ཀ་མི་མང་གིས་༸གོང་ས་ཏཱ་ལའི་བླ་མར་ཧ་ཅང་གུས་བརྩི་ཡོད་པས། མི་མང་གི་རེ་འདུན་དང་རྒྱབ་འགལ་མ་གནང་རོགས་ཞེས་ཉེན་བརྡ་བཏང་འདུག། ཟླ་བ་འདིའི་ཚེས་3་ཉིན་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་སྐལ་བཟང་དབང་ཕྱུག་གིས་རྔ་བ་རྫོང་གི་སྔོ་ཚལ་བཙོང་སའི་ཁྲོམ་གཞུང་དུ་ལག་ལ་༸གོང་ས་མཆོག་གི་སྐུ་པར་བཟུང་ནས་བོད་ནང་ཆོས་དད་རང་དབང་མེད་པ་སོགས་སྐད་འབོད་བྱེད་ཞོར་རང་གི་ལུས་པོར་མེར་སྲེག་བཏང་སྟེ་ངོ་རྒོལ་བྱེད་སྐབས། རྒྱ་ནག་གི་ཉེན་རྟོག་དམག་མིས་མེ་གསོད་ཡོ་ཆས་ཀྱིས་གཅར་རྡུང་བྱེད་ཞོར་ཁྲིད་ཡོད་ཀྱང་། ད་ལྟ་ཁོང་ཤི་གསོན་གྱི་གནས་སྟངས་གསལ་བོ་ཤེས་ཀྱི་མེད། སྐལ་བཟང་དབང་ཕྱུག་ནི་རྔ་བ་སོ་རམ་སྡེ་བའི་ཡིན་ཞིང་། དགུང་ལོ་18་ཙམ་ཡིན་འདུག། གནས་ཚུལ་དེ་དངོས་སུ་མཐོང་མཁན་གྱིས་བརྗོད་ན། སྐབས་དེར་ཁོང་གི་ལུས་པོའི་ཁོག་སྟོད་ཚང་མ་མེས་ཚིག་འདུག་ཟེར། དེ་མིན་སྤྱི་ཟླ་9་པའི་ཚེས་26་ཉིན་རང་ལུས་མེར་སྲེག་བཏང་མཁན་ཀིརྟི་དགོན་པའི་བློ་བཟང་སྐལ་བཟང་ད་ལྟ་རྔ་བ་ཁུལ་ཐོག་གི་འབར་ཁམས་སྨན་ཁང་ནང་སྨན་བཅོས་བྱེད་བཞིན་ཡོད་ཀྱང་། བློ་བཟང་དཀོན་མཆོག་གི་སྐོར་གང་ཡང་ཤེས་རྟོགས་མེད་འདུག། འདི་ནི་ད་ལོ་གཅིག་པོ་ཀིརྟི་དགོན་པ་ནས་དགེ་འདུན་པས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་ལ་ངོ་རྒོལ་བྱེད་མཁན་མི་བཞི་བ་དེ་ཡིན་པ་དང་། ད་ལོའི་སྤྱི་ཟླ་8་པར་ཡང་ཁམས་རྟ་བོ་དགོན་པའི་དགེ་འདུན་པ་ཚེ་དབང་ནོར་བུས་རང་ལུས་མེར་སྲེག་བཏང་ནས་ངོ་རྒོལ་གྱིས་སྐུ་གྲོངས་ཡོད་པ་རེད། ཕྱི་ཟླ་10་པའི་ཚེས་1་སྟེ་རྒྱ་ནག་གི་རྒྱལ་སྟོན་དུས་ཆེན་གྱི་ཉིན་གུང་དུས་ཚོད་12་ཙམ་ལ། སི་ཁྲོན་ཞིང་ཆེན་ཁོངས་ཀྱི་རྔ་བ་རྫོང་ཐོག་ཏུ་ཁང་བརྩེགས་ཤིག་ཏུ་བོད་ཀྱི་རྒྱལ་དར་དང་༸གོང་ས་མཆོག་གི་སྐུ་པར་བཤམས་ནས་སྦྱར་ཡིག་གཏོར་བ་དང་། བོད་མི་ཁ་ཤས་ཀྱིས་རྫོང་གི་ཁྲོམ་གཞུང་དུ་ཡིག་ཆ་འགྲེམས་གཏོར་བྱེད་ཕྱིར་བོད་ལ་རང་དབང་དགོས་པ་དང་། ༸གོང་ས་མཆོག་བོད་ལ་གདན་འདྲེན་བྱེད་དགོས་ཞེས་སྐད་འབོད་གནང་ཡོད་འདུག། ཁོང་ཚོས་སྐད་འབོད་གནང་སྐབས་ས་གནས་བོད་མི་200་ལྷག་གིས་ལས་འགུལ་དེར་མཉམ་ཞུགས་བྱས་འདུག། བོད་མི་དེ་ཚོས་ངོ་རྒོལ་བྱས་ཏེ་ཡུན་རིང་མ་ཕྱིན་པར་རྒྱ་ནག་ཉེན་རྟོག་པ་མང་བོ་ཞིག་འབྱོར་ཡོད་ཀྱང་། སྐབས་དེར་མི་སྣ་འཛིན་བཟུང་བྱས་པའི་གནས་ཚུལ་བྱུང་མེད་ན་ཡང་། རྗེས་སུ་གསེར་རྟ་རྫོང་ཐོག་ཏུ་དམ་དྲག་བྱེད་འགོ་ཚུགས་ཡོད་འདུག། སྦྱར་ཡིག་ནང་བོད་རིགས་སྤུན་ཟླ་རྒྱ་ནག་པའི་གཡོ་འོག་ཏུ་གཉིད་མ་འདུག། རང་ཉིད་ཀྱི་མི་རིགས་དང་ཆོས་ལུགས། སྐད་ཡིག་དང་འདུ་ཤེས་རྩོད་ཀྱིན་ལོངས་ཤོག། ང་ཚོར་དད་མོས་ཀྱི་རང་དབང་དགོས། སྨྲ་བརྗོད་ཀྱི་རང་དབང་དགོས། སྐད་ཡིག་བེད་སྤྱོད་ཀྱི་རང་དབང་དགོས། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོར་ཤོག་སོགས་བཀོད་ཡོད་པ་རེད། ཨི་ཊ་ལིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་བ་ཁག་ཅིག་གིས་བཞུགས་སྒར་རྡ་རམ་ས་ལར་འཚམས་འདྲིར་ཕེབས་ཏེ། བཙན་བྱོལ་བོད་མིའི་འཛིན་སྐྱོང་དང་གྲོས་ཚོགས། རྡ་ས་བོད་ཁྱིམ་སློབ་གྲྭ་སོགས་སུ་གཟིགས་ཞིབ་གནང་ཡོད་པ་དང་། ཁོང་རྣམས་ཀྱིས་ཕྱི་ཟླ་10་པའི་ཚེས་1་ཉིན་བོད་མི་མང་གྲོས་ཚོགས་སྐབས་15་པའི་ཚོགས་དུས་གཉིས་པའི་ཐོག་གཟིགས་ཞིབ་གནང་བ་དང་། ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་ཁ་ཞུས་ཡོད་འདུག། དེ་བཞིན་ཟླ་བ་འདིའི་ཚེས་4་ཉིན་དབྱིན་ཡུལ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་བའི་ཚོགས་མི་ཁ་ཤས་ཡང་རྡ་རམ་ས་ལར་ཕེབས་ནས། ཕྱི་དྲིལ་བཀའ་བློན་བདེ་སྐྱིད་ཆོས་དབྱིངས་ལགས་དང་དྲུང་ཆེ་ཐུབ་བསྟན་བསམ་འཕེལ་ལགས་རྣམ་གཉིས་དང་ཐུག་འཕྲད་ཀྱིས། ཁོང་རྣམས་ཀྱིས་ད་ལྟའི་བོད་ཀྱི་གནས་སྟངས་ཀྱི་སྐོར་འགྲེལ་བརྗོད་གནང་ཡོད་ལ། སྐབས་དེར་ཕྱི་འབྲེལ་བཀའ་བློན་མཆོག་གིས་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་དང་། ལྷག་པར་དུ་ཉེ་ཆར་མདོ་སྨད་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་སྐལ་བཟང་དང་བློ་བཟང་དཀོན་མཆོག་གཉིས་ཀྱིས་རྒྱ་ནག་གཞུང་གི་སྲིད་ཇུས་ལ་ངོ་རྒོལ་ཆེད་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་སོགས་འགྲེལ་བརྗོད་གནང་འདུག། ལྷན་རྒྱས་གྲོགས་པོ་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་།